ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། བོད་ཀྱི་བྱང་ཕྱོགས་སུ་ཡུ་གུར་བས་ཉེ་དུས་ཤིག་ནས་གྲི་དང་འབར་མདེལ་རླངས་འཁོར་གྱི་གདོང་ཐུག་སོགས་ཀྱི་ངང་ནས་རྒྱ་ནག་གཞུང་གི་ཉེན་རྟོག་སྒྲིག་འཛུགས་དང་རྒྱ་མི་རིགས་ལ་གཏོར་རྒོལ་བྱེད་རྒྱུ་ཤུགས་ཆེ་རུ་སོང་བ་དང་། རྒྱ་ནག་གཞུང་གིས་ཀྱང་དེ་རྩིས་ཀྱིས་ཡུ་གུར་བའི་ཐོག་ལ་དྲག་གནོན་བྱེད་རྒྱུ་ཤུགས་ཆེ་རུ་སོང་ཡོད་པ་རེད། ད་རེས་ཉིན་ཤས་ཅིག་གི་གོང་དུ་རྒྱ་ནག་གཞུང་གི་གཞུང་གཉེར་བརྒྱུད་ལམ་ནང་དུ་གནས་ཚུལ་ཡོངས་བསྒྲགས་བྱས་པའི་ནང་། ཤིན་ཅང་རང་སྐྱོང་ཁུལ་དུ་རྒྱ་མིའི་གཞུང་རང་གི་ལས་བྱེད་15་ཙམ་གྱིས་ཆོས་ལ་དད་པ་བྱས་པའི་བྱེད་སྒོའི་ནང་ཞུགས་པ་དང་། ཡང་ཁོང་ཚོའི་ལྟ་བ་དང་ལངས་ཕྱོགས་གསལ་པོ་མི་འདུག་སོགས་བརྗོད་བྱས། ལས་མི་དེ་དག་ལས་གནས་ནས་ཕུད་རྒྱུ། ཡང་ན་སྒྲིག་ལམ་གྱི་ཐད་ནས་ཕུད་ཉེན་གྱི་ཉེན་བརྡ་སྤྲད་ཡོད་པའི་གནས་ཚུལ་ཡོངས་བསྒྲགས་བྱས་ཡོད་པ་རེད། ཤིན་ཅང་མི་རིགས་རང་སྐྱོང་ཁུལ་དུ་རྒྱ་ནག་གཞུང་གིས་གཞུང་དང་མི་མང་བར་གྱི་ཟམ་པ་ལྟ་བུ་གཙོ་བོ་ཆགས་པའི་རང་གི་ལས་བྱེད་ཐོག་ལ་སྲིད་ཇུས་དེ་དག་ལག་བསྟར་བྱས་པ་དེ་གིས། ཤིན་ཅང་ཙམ་མ་ཡིན་པར་ད་ལྟ་རྒྱ་ནག་གི་སྒྲོམ་གཞིའི་ནང་མི་རིགས་རང་སྐྱོང་ཁུལ་ལ་བཀོད་པའི་བོད་ལྟ་བུར་ཤུགས་རྐྱེན་ག་འདྲ་ལྟ་བུ་ཅིག་ཡོང་སྲིད་པ་རེད། དོ་དགོང་གི་དཔྱད་ཞིབ་ནང་དུ་དེ་ཚོའི་ཐོག་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་གཟིགས་ཞིབ་ཅིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ཐོག་མར་ད་རེས་རྒྱ་ནག་གཞུང་གིས་ཤིན་ཅང་རང་སྐྱོང་ཁུལ་གྱི་ད་ཀ་ཤི་གར་ཁུལ་དེ་ལ་ལས་བྱེད་15་ཙམ་ལ་ཡ་དེ་འདྲ་བྱས་པ་གནས་ཚུལ་ཡོངས་བསྒྲགས་བྱས་པ་དེ་ཉེས་འཛུགས་ཉེས་སྐྱོན་ག་རེ་ག་རེ་ར་ཅིག་བཏོན་ཡོད་པ་དེ་གཟིགས་ན་ག་འདྲ་འདུག་གས། དེ་ཁ་སང་བདུན་ཕྲག་དེ་ཡ་རྒྱ་ནག་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་ཡ་བྱས་པའི་ནང་དུ་ཁྱེད་རང་གསུངས་ནང་བཞིན་རེད། ཤིན་ཅང་གི་ཨ་ནི་ཕ་གི་ཁ་ཤི་གར་ཟེར་མཁན། ད་ཁ་ཤི་གར་ཟེར་མཁན་དེ་ཡིན་ན་ཡུ་གུར་མི་རིགས་ཀྱི་རིག་གཞུང་གི་ལྟེ་གནས་གཙོ་བོར་ཆགས་བསྡད་ཡོད་རེད། ཕ་གི་ནང་ལོགས་ལ་ཡ་ཡིན་ན་ལས་བྱེད་པའི་ཚོགས་ཆེན་ཚོགས་བྱས། ཨ་ནི་དེའི་ནང་ལོགས་ལ་ཡ་ད་ལས་བྱེད་15་ལ་ཡ་ཉེས་པ་སྤྲད་ཤག་ཉེས་པ་དེ་སྤྲད་ཡ་དེ་ག་དེ་ད་ཅིག་ཁོ་ཚོས་ཤིན་ཧྭ་ནང་ལོགས་ལ་ཡ་རོབ་ཙམ་ཞིག་བྲིས་ཤག་ཞིབ་པོ་ཅིག་དེ་བྲིས་མི་འདུག་ལས། གཅིག་ཡིན་ན་རྦད་དེ་མངོན་གསལ་དོད་པོའི་ངང་ནས་ཡིན་ན་ཆོས་བྱེད་ཀྱི་འདུག་ཨ་ནི་གཞུང་གི་ལས་བྱེད་པས་ཆོས་བྱེད་ཆོག་གི་མ་རེད། ཨ་ནི་དེ་ནས་ཡིན་ན་ནག་ཉེས་གཞན་པ་གཅིག་མངོན་གསལ་དོད་པོ་ཅིག་ག་རེ་འདུག་ཟེར་ན། གཅིག་གིས་ཁ་བྲལ་རིང་ལུགས་ལ་ཡ་ངོ་རྒོལ་བྱེད་ཡག་གི་ཨ་ནི་ལས་དོན་དེའི་ནང་ལོགས་ལ་ཡ་ཡིན་ན་རྦད་དེ་ལངས་ཕྱོགས་བརྟན་པོ་མེད་པ་དང་། ཡང་ཁ་ཤས་ལ་ཡ་ལས་ཀ་རྦད་དེ་གནད་ལ་འཁེལ་པོ་བྱེད་མ་ཐུབ་པ་དང་། གཅིག་མི་རིགས་ཀྱི་གནད་དོན་ཐོག་ལ་ཡ་ཡིན་ན་གཅིག་གི་བསམ་བློ་དེ་ཚོ་ལངས་ཕྱོགས་དེ་ཚོ་གསལ་པོ་དང་ལངས་ཕྱོགས་ལངས་ས་དེ་ཚོ་གསལ་པོ་མེད་པ་དེ་འདྲའི་བཟོ་ལྟ་ཅིག་བསྟན་བྱས་ཡིན་ན། མི་15་དེ་ཡིན་ན་ཁ་ཅིག་ལས་ཁུངས་ནས་ཕུད་ཡག་ཁ་ཅིག་མར་གོ་གནས་ཕབ་ཡག་ཁ་ཅིག་ལ་ཡ་ཡང་ཅིག་གི་དེ་མ་ཡིན་པའི་དེ་ཉེས་ཆད་འདི་སྤྲད་ཤག་ད་མི་དེ་ག་དེ་སུ་སུ་ཡིན་མིན་ཞིབ་གསལ་པོ་བྲིས་མི་འདུག་དེ་ལས་མི་དེ་ཚོའི་མིང་གི་མགོ་འདི་རེ་རེ་བྲིས་ཤག་ད་གང་ལྟར་འདུག་བལྟས་པ་ཡིན་ན་ཚང་མ་ཡུ་གུར་ཡིན་པ་དེ་ཧ་ལམ་གསལ་པོ་ཞེ་དྲག་རེད་ཤག་བྱས་ཙང་ངས་དེ་ཡིན་ན་དེ་བསམ་གྱི་འདུག་ད་དེ་རིང་ཁ་སང་ཡུ་གུར་དོ་བ་ལ་ཡ་ཅིག་འཇིགས་སྐུལ་རིང་ལུགས་པ་རེད། ཅིག་ཁ་བྲལ་རིང་ལུགས་པ་རེད་ཅེས་བྱས་བཙོན་ཁང་བཅུག་སྲོག་ཐོག་བཏང་འདི་བྱས་པའི་གནས་ཚུལ་ཚོ་རྒྱུན་དུ་ནས་མཐོང་གི་ཡོད་རེད་པ། ད་དེ་རིང་འདི་ཡིན་ན་ཡུ་གུར་ནང་ལོགས་ཡུ་གུར་གྱི་མི་རིགས་ཡིན་པའི་ཨ་ནི་རྒྱ་ནག་གཞུང་ནང་ཁུལ་ལ་ཡ་ལས་ཀ་བྱེད་མཁན་གྱི་ལས་བྱེད་པ་ཚོ་ལ་ཡ་ཨ་ནི་ག་ཚོད་རེད། ཉེས་ཆད་སྤྲད་པ་དང་དོ་དམ་བྱས་པ་དེ་ཡིན་ན་གསར་པ་བཟོ་རེད། ད་ནམ་རྒྱུན་ནས་བྱེད་དགོས་ཀྱི་དེ་ལས་མངོན་གསལ་དོད་པོ་ག་ནས་བྱས་པ་མ་ཟད་ཡིན་ན་རྦད་དེ་ཤིན་ཧྭ་གི་རྒྱ་ནག་རྒྱལ་ཡོངས་ཁོ་རང་གསར་འགྱུར་ནང་བཏོན་བྱས་བཤད་པ་དེ་ཡིན་ན་ཕལ་ཆེར་འདི་སྔོན་ལ་ཡ་མཐོང་ཡག་དཀོན་པོ་ཡོད་པ་ཅིག་རེད། བྱས་ཙང་ད་ག་རང་གིས་ངས་བྱས་ན་དོན་སྙིང་ཆེན་པོ་ཅིག་རེད་བསམ་གྱི་འདུག་རྒྱ་ནག་གཞུང་རང་གི་དཔེར་ན་ཤིན་ཅང་ལྟ་བུའི་ཡུ་གུར་བའི་ལུང་པ་ཡིན་ན་རྒྱ་མི་དང་ཆོས་དང་རིག་གཞུང་མི་རིགས་ཀྱི་ཐད་ནས་ཐ་དད་གསལ་པོ་ཡོད་པ་ཅིག་དེ་བཞིན་ང་ཚོ་བོད་པ་ཡིན་ནའི་ད་ག་རང་ཆགས་ཀྱི་ཡོད་རེད། ད་ད་ལྟ་རྒྱ་ནག་གཞུང་གིས་ཤིན་ཅང་ཁུལ་ལ་ཡ་སྲིད་ཇུས་འདི་འདྲས་ཅིག་ལག་བསྟར་བྱེད་དུས། ཨ་ནི་མི་རིགས་རང་སྐྱོང་ཁུལ་ཟེར་ཡ་དེའི་འོག་ལ་བཀོད་པའི་བོད་ལྟ་བུ་ལ་ཡ་ཤུགས་རྐྱེན་ད་ཤུགས་རྐྱེན་ག་འདྲ་རེ་ཡོང་གི་རེད། ད་སྤྱིར་བཏང་བྱས་པ་ཡིན་ན་ངས་བྱས་ན་དེ་རིང་འདི་ང་ཚོ་གི་ད་བོད་པ་གཅིག་ངོས་ནས་བལྟས་ན་ད་ཅིག་ཞེ་པོ་ཅིག་ལམ་སང་ད་བལྟས་པ་ད་དོ་སྣང་ང་རའི་ངོས་ནས་བྱས་ན་བྱུང་ཡ་དེ་བྱས་ཙང་ད་ག་ལམ་སང་དེ་འདི་གཉིས་གཉིས་འབྲེལ་བ་དེ་བསམ་བློ་འཁོར་བྱུང་། ཅིག་གི་ད་ད་ལྟའི་འདི་ཤིན་ཅང་ནང་ལོགས་བྱེད་ཡ་དེ་ག་ཚང་མ་ད་བོད་ནང་བྱེད་ཀྱི་ཡོད་མ་རེད་ལས། ཡིན་ན་ལས་ཤིན་ཅང་ནང་སྤེལ་ཡག་གི་མི་རིགས་སྲིད་ཇུས་དེ་ཚོ་ཡིན་ན་ག་འདྲ་བལྟས་པ་ཡིན་ནའི་ད་རྒྱ་ནག་གཞུང་གིས་བོད་ལ་བརྩིས་པའི་སྲིད་ཇུས་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་དུས་ཙམ་པ། ད་ལྟའི་ཡིན་ན་ལས་བྱེད་པ་ཚོ་ལ་ཡ་ཨ་ནི་འཛིན་པའི་སྲིད་ཇུས་དེ་ཚོ་ག་ལེ་ག་ལེ་བྱས་ཤིན་ཅང་ནང་ལོགས་ནས་ཡིན་ན་བོད་ནང་ལོགས་འཛིན་གྱི་རེད་མ་རེད། ད་དེ་གང་ག་ལོག་ང་ཚོས་དོ་སྣང་བྱེད་ཡ་ཆེན་པོ་ཆགས་འདུག་ཨ། གཅིག་བྱེད་དུས་དོན་གཞན་པ་ཅིག་ནས་བལྟས་པ་ཡིན་ན་ངས་བྱས་ན་དེ་གསར་པའི་ཞེ་པོ་ཅིག་མ་རེད་བསམ་གྱི་འདུག་གཅིག་གི་ལས་བྱེད་པ་ཚོ་ལ་ཡ་གང་ལྟར་ད་གཅིག་གི་རྒྱ་ནག་གཞུང་དང་ཡང་ན་གཅིག་གི་ཁོ་རང་ཚོའི་མི་རིགས་སོ་སོའི་ཁུངས་ཡོང་སའི་ད་ཕ་ཡུལ་དང་སོ་སོའི་གཅིག་ཕ་མ་དང་སྤུན་མཆེད་དེ་ཚང་མ་ཡོད་སའི་མི་རིགས་དེའི་བར་དུ་ལ་ཡ་ཧ་ལམ་འདི་གཉིས་བར་དུ་ལ་ཡ་གདམ་ག་ཞིག་བྱེད་བཅུག་ཡ་འབྱོར་བ་དེ་ཡིན་ན་བྱས་བྱས་ཡིན་ན་ད་གཅིག་ལོ་དགུ་རུ་ཕྱིན་ཚར་བ་རེད། ཕྱིན་བྱས་ཡིན་ན་དཔེར་ན་ཆ་བཞག་ན་བོད་ནང་ལོགས་ལྟ་བུ་ལ་དེ་སྔོན་ལ་ཡ་གཅིག་གི་ལས་བྱེད་པ་ཚོའི་ནང་ལོགས་ལ་ཡ་སྒོ་གསུམ་ཨ་ནི་ག་ཚོད་རེད་ཅིག་ཐོན་ཐུབ་དགོས་རེད་ཟེར། མི་རིགས་ཀྱི་སྒོ་དང་ཨ་ནི་རྒྱལ་གཅེས་ཀྱི་སྒོ་དང་ཆོས་ལུགས་སྒོ་ཟེར་དེ་ཚོ་ལས་འགུལ་ཚོ་གང་ག་ལོག་ད་ག་ད་ལས་བྱེད་པ་ཚོ་ག་ལེ་ག་ལེ་ཡིན་ན་སོ་སོའི་ད་འབྱུང་ཁུངས་ཡིན་པའི་མི་རིགས་དེ་ནས་ཐག་རིང་རིང་ཁྲིད་ཡག་དེ་ལས་ཀ་དེ་བྱས་ཚར་བ། ད་དེ་རིང་ཤིན་ཅང་དེ་ངས་བྱས་ན་དཔེ་མཚོན་གསར་ཤོས་དང་ཁོ་དཔེ་མཚོན་དེ་གཅིག་གི་མངོན་གསལ་དོད་ཤོས་རེ་བྱུང་འདུག་ཨང་། བྱས་ཙང་དེ་གཅིག་བྱེད་དུས་གསར་པ་གང་ཡང་མ་རེད་བསམ་གྱི་འདུག་ད་དེ་བྱས་པའི་རྐྱེན་གྱིས་ངས་བྱས་ན་ད་ལྟ་ད་བོད་ནང་ལོགས་དང་ཤིན་ཅང་ནང་ལོགས་བྱུང་ཡ་གནས་ཚུལ་དེ་ཚོ་མི་བྱུང་ཡག་གི་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། ད་ལོ་རྒྱུས་དེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་རྒྱུ་རྐྱེན་གཅིག་ཡིན་ན་ངས་བྱས་ན་འདི་དང་འབྲེལ་བ་ཡོད་བསམ་འདུག་ད་ལས་བྱེད་པ་ཚོར་འདི་བྱས་ཏེ། དཔེར་ན་ཆ་བཞག་པ་ཡིན་ན་ད་ ལས་བྱེད་པ་བོད་པའི་ལས་བྱེད་པ་ཡིན་ན་བོད་པའི་ལས་བྱེད་པ་ཚོ་ལ་ཡ་ད་ཁོ་གནོན་ཤུགས་ཞེ་པོ་སྤྲད་བྱས་ཁོ་ཚོ་རྦད་དེ་ཞེ་པོ་ཅིག་ལངས་ཕྱོགས་བརྟན་པོ་ལངས་དགོས་ཀྱི་ཡོད་པ་དང་། ཁོ་ཚོ་རྦད་དེ་ཨ་ནི་ས་གནས་ཀྱི་སོ་སོའི་བྱུང་ས་ཡིན་པ་དེ་མི་རིགས་ཀྱི་དང་གཅིག་གི་ལངས་ཕྱོགས་ལོགས་ཀ་ཡིན་པ་དེ་ཞེ་པོ་ཅིག་བསྟན་དགོས་དུས་ཙམ་པ། ཨ་ནི་ས་གནས་དེ་ཚོ་མང་པོ་ཅིག་ལ་ཡ་བོད་པ་ཚོས་བོད་པའི་ལས་བྱེད་པ་ཚོས་ཡིན་ན་སོ་སོའི་དེ་ལངས་ཕྱོགས་བསྟན་ཡག་ཆེད་དུ་ད་ཁོ་ཚོ་ལས་ཀ་ཤོར་ཡོད་བསམ། དཔོན་པོ་ཆགས་མ་ཡོང་ངས་བསམ། ད་སེམས་ཁྲལ་མང་པོ་འབྱོར་བ་དེ་བྱེད་དུས་ཙམ་པ་ཨ་ནི་གཅིག་གི་ལས་ཀ་འདི་ཐལ་སྐྱོད་བྱེད་ཡག་ཆེ་དྲགས་པའི་དཔེ་ཆ་བཞག་ན་དོགས་པ་ཁམས་དོགས་པ་ལ་ཡ་དགོན་པའི་ནང་ལ་ཡ་རྒྱལ་དར་འཛུགས་ག་འགྲོ་ཡག་གསུམ་དེ་ཅིག་ཨ་ནི་དེ་བཙུགས་དུས་ཙམ་པ་ཨ་ནི་མི་མང་གིས་ཁས་མ་ལེན་བྱས་ཨ་ངོ་རྒོལ་བྱེད་ཡག་དང་ཨ་ནི་གནས་ཚུལ་འདི་མང་པོ་བྱུང་འདུག་ཨང་། ཕྱོགས་གཞན་པ་གཅིག་ནས་ཡིན་ན་གང་ལྟར་ད་འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་ཡ་གཅིག་གི་ལས་བྱེད་པ་དང་ཨ་ནི་གཅིག་གི་མི་མང་ཁྱོན་སྤྱི་ཡོངས་ཀྱི་ཨ་ནི་རྒྱང་ཐག་དེ་རིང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 ་འགྲོ་དང་ག་ས་ནས་ལས་བྱེད་པས་མི་མང་གི་ཁེ་ཕན་ཆེད་དུ་སྐད་ཆ་མ་བཤད་དགོས་དུས་ཙམ་པ་ད་ག་ཚོད་རེད་ཅིག་མི་མང་གི་ལས་བྱེད་པ་དེ་ཨ་ནི་འབྲེལ་བ་དེ་ཡག་པོ་བྱུང་གི་མ་རེད་པ། འདིའི་སྒང་དེ་ངས་བྱས་ན་འདི་བསམ་གྱི་འདུག་གནས་ཚུལ་གཅིག་གི་སྡུག་ཤོས་ག་རེ་ཟེར་ན། ད་གཅིག་གི་རྒྱ་ནག་གཞུང་གི་ཨ་ད་དེ་ཚོ་གང་ག་ལོག་གཅིག་གི་མི་རིགས་ས་གནས་མི་རིགས་བོད་ཡིན་ནའི་རེད། ཤིན་ཅང་ཡིན་ནའི་རེད། ཧ་ལམ་གཅིག་གི་མི་རིགས་སོ་སོ་ལ་ཡ་ལུགས་མཐུན་གྱི་ཨིན་དེ་ཁེ་ཕན་གྱི་ཨིན་དེ་ག་གེ་བཤད་ཡ་མེད་པའི་བཟོ་འདྲ་ཅིག་མི་རིགས་གཅིག་བཤད་པ་ཡིན་ན་རིག་གཞུང་བཤད་ནའི་སྐད་ཡིག་བཤད་པ་ཡིན་ནའི་ག་རེ་བཤད་པ་ཡིན་ནའི་ཧ་ལམ་གཅིག་གི་རྒྱ་ནག་ནས་ཁ་བྲལ་བྱེད་ཀྱི་བའི་ཁ་བྲལ་རིང་ལུགས་པ་རེད་ཟེར་བྱས་ལབ་ཀྱི་ཡོད་རེད་པ། དེ་ལབ་དུས་ཙམ་པ་ད་དངོས་གནས་མི་རིགས་ལ་ཡ་དངོས་གནས་ལུགས་མཐུན་གྱི་དེ་དགོས་མཁོ་བཞག་རེད། རིག་གཞུང་སྲུང་སྐྱོབ་བྱེད་ཡ་ད་ཨ་ནི་དཔལ་འབྱོར་ཐོག་ལ་ཡ་མི་རིགས་སོ་སོའི་ཁེ་ཕན་སྲུང་སྐྱོབ་བྱེད་ད་དེ་ཚོ་གང་ག་ལོག་ལས་བྱེད་པས་དངོས་གནས་བྱས་ན། འགྲོ་སྟངས་རེ་བྱས་པ་ཡིན་ན་ལས་བྱེད་པས་མི་མང་གི་ལུགས་མཐུན་གྱི་དགོས་མཁོ་དེ་ག་དེ་ཡིན་ན་གཞུང་ལབ་དགོས་ཀྱི་རེད། དེ་ལས་མི་གང་ལྟར་ལས་བྱེད་པས་གཏུགས་སུ་ལག་པར་འགྲོ་དུས་ཙམ་པ་ལམ་སང་ད་ག་ཅིག་གི་མི་རིགས་རིང་ལུགས་པ་དང་ཨ་ནི་ཁ་བྲལ་རིང་ལུགས་པ་དང་དེ་འདྲས་གསུམ་དེ་སྐྱོན་བརྗོད་བྱེད་ག་ཡོད་ན་ཞེས་ཀྱང་བཤད་མ་ནུས་བྱས་བྱས་ད་ཅིག་རྒྱ་ནག་གཞུང་གི་སྒང་ནས་ཡིན་ན་ས་གནས་ཀྱི་ག་སོ་རེ་བྱས་མི་རིགས་ཡོད་པའི་མི་མང་ཚོའི་བདེ་སྡུག་དེ་ཚོ་མ་ཤེས་པའི་བཟོ་བྱས་ཁོའི་ཟམ་པ་མ་བཟོ་ནས་ཆད་འགྲོ་འདུག་ཨ། དེ་འདྲས་བྱས་བྱས་ཡིན་ན་བོད་ནང་ལོགས་ཏོག་ཙམ་དཔེ་ཆ་བཞག་ན། འདི་ཉིད་ལ་ཡ་བསྟན་འཛིན་ཧྲུའུ་ཅི་དང་གཅིག་བྱས་ཟིན་ཧ་ལམ་མི་མང་གིས་ཏིག་དགའ་པོ་བྱས་ན་ལམ་སང་ད་ག་གཞུང་གི་དེ་ཡིད་ཆེས་མེད་པ་བྱས་སྤོ་གི་འདུག་ཨ། བྱས་ཙང་ད་དེ་ཚོའི་ཨ་ནི་དེ་རིང་ཁ་སང་གཅིག་བྱེད་དུས་ཙམ་པ་བོད་ནང་དང་ཤིན་ཅང་ནང་ལོགས་ལ་ཡ་གནས་ཚུལ་མང་པོ་ཞེ་པོ་ཅིག་ཟིང་རྒྱག་དེ་དེ་ཚོ་དང་ཡང་འབྲེལ་བ་ཡོད་བསམ་གྱི་འདུག་རྒྱ་ནག་གཞུང་གི་སྲིད་བྱུས་དེ་དང་། འདས་པའི་ལོ་50་60་དེ་ལ་ཡ་བསྐྱར་ལོག་བརྩིས་པ་ཡིན་ན་རྒྱ་ནག་གཞུང་གི་འཛིན་སྐྱོང་བྱེད་སྟངས་དང་སྟངས་འཛིན་བྱེད་སྟངས་ཀྱི་ནང་ལ་ཡ། ས་གནས་ཀྱི་ལས་བྱེད་ཚོ་ལ་མི་མང་གི་བདེ་དོན་ལྟ་མཁན་དེ་གས་དེ་ཡ་སྲིད་བྱུས་འདི་འདྲས་ཀྱི་འཛིན་པ་འདི་གཟིགས་དུས་ཙམ་པ་རྒྱ་ནག་གཞུང་གིས་འདི་རྐང་བཙུགས་ནས་འདི་འདྲའི་སྲིད་བྱུས་ཀྱི་ཟིན་པ་རེད། ཡང་ན་ག་འདྲས་རེད། དར་རྒྱས་དེ། ངས་ཚོད་དཔག་བྱས་ན་ད་གཅིག་བྱས་ན་ཡིན་སྲིད་པ་རེད། གཅིག་བྱས་ན་ཁོ་རང་ཚོ་དང་པོར་ནས་དངོས་གནས་དམིགས་ཡུལ་ཁོ་རང་གཅིག་མི་མང་དང་ལས་བྱེད་པ་དེ་གའི་ཁ་ཁ་རེ་བཟོས་ན་གཅིག་ཡག་པོ་ཅིག་ཡིན་བསམ་གྱི་ཡོད་ཀྱི་རེད། དེ་ཡོད་སྲིད་པ་མི་ཁག་ཅིག་ད་ཡིན་ནའི་ལས་དངོས་གནས་བྱས་ན་གལ་སྲིད་རྒྱ་ནག་གཞུང་ད་ད་ལྟ་དངོས་གནས་ད་ག་འདྲ་བོད་དང་ཤིན་ཅང་ཁོ་རང་ཚོ་ལག་པའི་ནང་ཡོད་རེད། དངོས་གནས་འཛིན་སྐྱོང་བྱས་ཞི་བདེ་བརྟན་ལྷིང་དགོས་ཡོད་སྐོར་ཨེ་འདྲས་དགོས་ཡོད་བསམ་མཁན་ཅིག་ཡིན་པ་ཡིན་ན་ཨ་ནི། གང་ལྟར་ཅིག་མི་རིགས་ཀྱི་ས་གནས་མི་རིགས་དེ་ཚོ་ནང་ལོགས་བོད་པའི་ནང་ཡིན་ན་ཤིན་ཅང་གི་ཝི་གུར་ནང་ཡིན་ན་རེད། བོད་པའི་ལས་བྱེད་པ་དེ་ཚོ་ཡིན་ན་ད་ཕྲན་བུ་ཡིན་ན་མི་མང་མང་ཆེ་ལས་ཅིག་གི་སློབ་སྦྱོང་དང་དེ་ཚོ་གང་ག་ལོག་ཏོག་ཙམ་ཡག་གི་ཡོད་རེད། ད་དེ་གས་དེ་ཁོ་ཚོས་ཡིན་ན་ག་དུས་ཡིན་ན་གཞུང་གི་ཁེ་ཕན་གཅིག་པོ་སྒྲུབ་ཡག་མེད་ཤིང་མི་མང་ཁེ་ཕན་ཅན་མ་སྒྲུབ་ཡག་ཅིག་ཡོང་བྱས་ཀྱི་བསྡད་པ་ཡིན་ན་ཁོ་ཚོས་དངོས་གནས་བྱས་ན་ནུས་པ་ཐོན་ཐུབ་མ་རེད་བསམ་གྱི་འདུག་བྱས་ཙང་དེ་འདྲས་ཡིན་པའི་རྐྱེན་གྱིས་ཡིན་ན་དཔེ་ཆ་བཞག་ན་ད་ཤིན་ཅང་ནང་ལོགས་དེ་རིང་ཁ་སང་ད་དཔེ་ཆ་དྲག་རྒོལ་གནས་ཚུལ་འདི་མང་པོ་རེད། བོད་ནང་ལོགས་ད་བར་རང་ལུས་མེར་སྲེག་གནས་ཚུལ་འདི་ཡོང་དུས་པ་ད་རྒྱ་ནག་གཞུང་གི་ས་ཁུལ་དེ་ཚོ་ལ་ཡ་དཔེ་ད་དབང་སྒྱུར་བྱས་ནས་ལོ་60་འགྲོ་གི་ཡོད་རེད། དེ་ལས་གང་ལྟར་ཅིག་བོད་པ་ཡིན་ནའི་རེད། ཝི་གུར་མི་རིགས་ཡིན་ནའི་རེད། ལྷག་པར་དུ་བོད་པའི་ནང་ལོགས་ལ་ཡ་མི་གཅིག་མར་ཐོན་བྱས་རྒྱ་ནག་གཞུང་གིས་ཡིད་ཆེས་བྱེད་ཐུབ་པ་དང་ཡང་ང་རང་ཚོ་བོད་པ་ཚོས་གང་ག་ལོག་གིས་བརྩི་འཇོག་བྱེད་སའི་མི་གཅིག་མར་ཐོན་བྱས་ད་དེ་འདྲས་མ་བྱེད་ཟེར་ལབ་མཁན་མི་གཅིག་ཀྱང་མི་འདུག་ཨ། ད་སྔ་མོ་ཡིན་ན་པཎ་ཆེན་རིན་པོ་ཆེ་བཞུགས་པའི་སྐབས་པཎ་ཆེན་རིན་པོ་ཆེ་ཡོད་རེད། དེང་སང་པཎ་ཆེན་རིན་པོ་ཆེ་བཞུགས་ཡོད་མ་རེད། ད་དེ་ཡིན་ན་དངོས་གནས་བྱས་ན་གཅིག་དབང་སྒྱུར་བྱེད་མཁན་གཅིག་གི་གཞུང་གཅིག་གི་ངོས་ནས་བཤད་པ་ཡིན་ན་ད་དེ་དངོས་གནས་ཞེ་པོ་ཅིག་གི་ཕམ་ཁ་ཆེན་པོ་ཞེ་པོ་ཅིག་རེད། སོ་སོས་ལོ་60འི་ནང་མི་འདི་འདྲས་གསོ་སྐྱོང་བྱེད་མི་ཐུབ་དེ། དེའི་གནས་ཚུལ་དེ་དངོས་གནས་བྱས་ན་ང་རང་ཚོ་བོད་པ་གཅིག་པོ་མ་རེད། རྒྱ་ནག་ནང་ལོགས་ད་རྒྱ་ནག་གཞུང་ལ་ཡ་ཞེ་དྲག་གི་བརྩི་འཇོག་བྱེད་སའི་རྒྱ་ནག་གི་མི་རིགས་སྲིད་བྱུས་ཀྱི་ཐོག་ལ་ཡ་འདི་མཁས་པ་ཡིན་ཟེར་མཁན་མ་རུང་ཟེར་ནས་ཉེ་དུས་བྲིས་པའི་རྩོམ་གྱི་ནང་ལོགས་ཁོ་རང་གིས་ཟེར་ཡ་བྱས་པ་ཡིན་ན་ང་ཚོས་ཡིན་ན་ཨ་ནི་བོད་རིགས་ལས་བྱེད་པ་ཚོ་ཡིད་ཆེས་བྱེད་དགོས་རེད། ཨ་ནི་ཁོ་ཚོ་ཡིན་ན་དང་པོ་དེ་ཁོ་རང་ཚོའི་མི་རིགས་ཀྱི་ཁེ་ཕན་ཆེད་དུ་ལས་ཀ་བྱེད་ཀྱི་རེད། དེ་ཡིན་ན་རང་བཞིན་རེད། ཨ་ནི་དེ་ལས་ཁེ་ཕན་ཆེ་ཆོག་རེད། ཨ་ནི་རྒྱ་ནག་གཞུང་གི་ཁེ་ཕན་ཆོག་རེད། འདི་གཉིས་བར་དུ་ལ་ཡིན་གཅིག་མིན་གཅིག་རྟག་པར་འགལ་ཟླ་ཡིན་དགོས་ཡ་ཡོད་མ་རེད། ད་གལ་སྲིད་འགལ་ཟླ་བརྩི་གི་ཡོད་པ་ཡིན་ན་ད་ག་དུས་ཡིན་ན་འདི་དཀའ་ངལ་སེལ་ཐུབ་མ་རེད། ཐུགས་རྗེ་གནང་། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་ལས་གཙོ་གཉེར་གནང་གི་རེད།